དང་འབྲེལ་བ་ཞུགས་པའི་ཕྱོགས་ཆོས་དེ་བཞིན་ཁྱེད་དུ་ཆོས་གླང་པོ་སུ་དང་ལྡན་པར་ཞུ་བ་དང་། འོ་ན་སྒྲ་ཆོས་ཅན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི། ཡང་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཞུ་བ་དང་། ཡོད་པར་ཐལ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པས་མ་ཁྱབ་ཆོས་ཅན། ཕྱིར་ཕྱིར། སྒྲ་ཆོས་ཅན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པར་ཐལ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པས་མ་ཁྱབ་ཆོས་ཅན། ཕྱིར་ཕྱིར། འོ་ཚ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ལ། སྒྲ་ཆོས་ཅན། སྒྲ་ཆོས་ཅན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པ་ཡིན་པས་མ་ཁྱབ་ཆོས་ཅན། ཕྱིར་པར་དང་། དེས་ན་སྒྲ་ཆོས་ཅན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཞུ་བ་དང་། ཚ། ཚ། སྒྲ་ཆོས་ཅན། སྒྲ་གླང་པོ་སུ་དང་ལྡན་པར་ཞུ་བ་དང་། སྒྲ་ཆོས་ཅན། སྒྲ་གླང་པོ་སུ་དང་ལྡན་པར་ཞུ་བ་དང་། འོ་ཚ། ཚ། སྒྲ་ཆོས་ཅན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པ་ཉིད་དུ་ཚད་མས་ངེས་ཞུ་བ་དང་། ཡིན་པར་ཐལ། ཁྱོད་ཀྱི་སྟེང་གི་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ཡོད་པ་གང་ཞིག་ཁྱོད་སྒྲ་གླང་པོ་སུ་དང་ལྡན་པར་ཡོད་པ་ཉིད་དུ་ཚད་མས་ངེས་ཞུ་བ་དང་། ཁྱོད་སྒྲ་གླང་པོ་སུ་དང་ལྡན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་པར་ཐལ། ཁྱོད་སྒྲ་གླང་པོ་སུ་དང་ལྡན་པར་ཡོད་པ་ཞིག་དོན་ཚང་། ཉིད་དུ་སྐྱེ་བའི་དོན་ཚང་། ཚད་མས་ངེས་ཞུ་དང་། ཚང་ཞིག་ཁྱེད་དུ་ཆོས་ཅན་ལ། ཁྱེད་དུ་སྒྲ་ལ། སྒྲ་ལ། སྒྲ་ལ། སྒྲ་ཆོས་ཅན། སྒྲ་ཆོས་ཅན། སྒྲ་གླང་པོ་སུ་དང་ལྡན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཞུ་བ་དང་། སྒྲ་ཆོས་ཅན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཞུ་བ་དང་། ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་པར་ཐལ། ཉོན་གོ། ཁྱོད་ཀྱི་རྟགས་ཀྱིས་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ཡོད་པ་གང་ཞིག་ཁྱོད་སྒྲ་གླང་པོ་སུ་དང་ལྡན་པར་ཡོད་པ་ཉིད་དུ་ཚད་མས་ངེས་པ་ཡིན་པའི་ཕྱིར། རྟགས་མ་གྲུབ་ལ་ཐུག་ཅིག་མར་འགོད་ཚུལ་དང་མཐུན་པར་ཡོད་པ་མིན་པར་སྤྱིར་ལྡོག་མེད་དོན་འཇོག་པ་ནི་ཕྱོགས་རྗེས་ཁྱབ་ཀྱི་ཕྱོགས་གཅིག་གི་ཁྱེད་ཁྱེད་མ་གང་འཇོག་འགོད་ཚུལ་ལ་ཕྱོགས་ཆོས་མི་རྟག་པ་ནི་འདོད། སྒྲ་ཆོས་ཅན། སྒྲ་ཆོས་ཅན། ཡིན་ན་ཁྱེད་དུ་སྤྱོད་མི་དགོས། ཡ། སྒྲ་ཆོས་ཅན། སྒྲ་ཆོས་ཅན། ཡ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པ་མ་ཡིན་པ། སྒྲ་ཆོས་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པ་མིན་ན། ཡ། ཁྱོད་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པ་ཞེས་པའི་བསལ་བྱ་ཡིན་ན། ཁྱོད་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པ་མ་ཡིན་པའི་ཕྱིར་དང་། ཁྱེད་དུ་ཆོས་ཅན་ལ་འདོད། ལྡོག་ཁྱབ་གཉིས་སྟོང་ཆོས་ཅན། ཁྱོད་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པ་མ་ཡིན་པར་ཐལ། ལྡོག་ཁྱབ་གཉིས་སྟོང་ཆོས་ཅན། ཁྱོད་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པ་མ་ཡིན་པ་ཞེས་པ་དང་། མ་ཡིན་པ་ཡིན་པར་ཐལ། ལྡོག་ཁྱབ་གཉིས་སྟོང་ཡིན། ཡ་ཆེ། ལྡོག་ཁྱབ་གཉིས་སྟོང་ཆོས་ཅན། ཁྱོད་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པ་མ་ཡིན་པར་ཐལ། ཁྱེར་ཡོད། ལྡོག་ཁྱབ་གཉིས་སྟོང་ཆོས་ཅན། ཁྱོད་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པར་ཐལ། ཁྱོད་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ངེས་མེད་དུ་འབྲེལ་བར་ཞུགས་པའི། ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཞུགས་པ་ཞེས། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ངེས་མེད་དུ་འབྲེལ་བར་ཞུགས། ཨོ་ཡ། ཁྱེར། ཨོ་ཡ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ངེས་མེད་དུ་འབྲེལ་བར་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། ཡ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་པའི་ཁྱབ་པ་མེད་པ་ཞེས་པ་དང་། འོ་ན་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་གླང་པོ་སུ་དང་ལྡན་པར་ཡོད་པ་ཡིན་པའི་ཁྱབ་པ་མེད་པ་ཞེས་པ་དང་། སྤྱོད་མི་འགྲིག་གོ། འདོད་དང་། ཤོག་ཆོས་འདི་སྒྲ་ཆོས། སྒྲ་ཆོས་ཅན། སྒྲ་གླང་པོ་སུ་དང་ལྡན་པར་ཡོད་པ་མ་ཡིན་པར་ཐལ། ཚ། ཚ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་གླང་པོ་སུ་དང་ལྡན་པར་ཡོད་ཕྱིར་ཐལ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་གླང་པོ་སུ་དང་ལྡན་པར་ཡོད་ཕྱིར་ཐལ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་གླང་པོ་སུ་དང་ལྡན་པར་ཕྱིར་ཐལ། སྒྲ་གླང་པོ་སུ་དང་ལྡན་པར་ཡོད་ཕྱིར། ཨ་ཆེ། ཤོག་ཤོག་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་གླང་པོ་སུ་དང་ལྡན་པར་ཡོད་ཕྱིར། ཡོད་ཕྱིར། ཨོ། ཆ་ན་འགྲིག་ད། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་གླང་པོ་སུ་དང་ལྡན་པར་ཡོད་ཕྱིར། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ངེས་མེད་དུ་འབྲེལ་བར་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ཕྱིར་ཐལ། ཁྱེར་ཏེ་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་གླང་པོ་སུ་དང་ལྡན་པར་ཡོད་ཕྱིར། ཁྱེར་ཏེ་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་གླང་པོ་སུ་དང་ལྡན་པར་ཡོད་ཕྱིར། སྒྲ་དེ་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ཡོད་མེད་གང་ཞིག་ཡ། ཁྱོད་དེ་གླང་པོ་སུ་དང་ལྡན་པར་ཡོད་ན། ཁྱོད་དེ་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་དེ་སྒྲ་མི་རྟག་པར་འབྲེལ་བ་ཞུགས་པའི། ད་ཁྱད་པར་ཤོད་དྲ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་གླང་པོ་སུ་དང་ལྡན་པར་ཡོད་ཁྱབ་ལ། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་སྐྱོན་མེད་ངེས་མེད་དུ་འབྲེལ་བར་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་ན། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་གླང་པོ་སུ་དང་ལྡན་པར་ཡོད་མ་ཁྱབ་ཐལ། ཡ་ཆི་བར་ཁ། མ་རེད། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ངེས་མེད་དུ་འབྲེལ་བར་ཞུགས་པའི་ཁྱེད་དུ་ཆོས་ཅན་ངེས་བཟུང་ར། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ངེས་མེད་དུ་འབྲེལ་བར་ཞུགས་པའི་ཁྱེད་དུ་ཆོས་ཅན་ངེས་བཟུང་ར། སྒྲ་མི་རྟག་པར་འབྲེལ་བ་ཞུགས་པའི་ཁྱེད་དུ་ཆོས་ཅན་ངེས་མེད་དུ་འབྲེལ་བར་ཞུགས་པའི་ ཁྱེད་དུ་ཆོས་ཅན་ངེས་བཟུང་ར། སྐྱོན་མེད། ཨོ། སྒྲ། སྒྲ་མི་རྟག་སྒྲ་ཞེས་པའི་ཤེས་འདོད་ཆོས་ཅན་མ་ངེས་མེད་དུ་སྒྲ་ཞེས་པའི་ཤེས་འདོད་ཆོས་ཅན་མ་ལ་སྒྲ་འཇོག་མར་སྒྲ་མི་རྟག་སྒྲ་ཞེས་པའི་ཕྱོགས་ཆོས་དེ་ཤེས་འདོད་ཆོས་ལ་འགོད་ཚུལ་དང་།